2026་གི་ད་ཉིན་དང་པོ་དེ་ཉིན་ལ། ང་སྲིད་སྐྱོང་འོས་མི་ལུག་རྫི་བཀྲ་ཤིས་སྟོབས་རྒྱལ་ངོས་ནས་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། ད་ང་སྲིད་སྐྱོང་འོས་མི་རེད་པས་ཟེར་ན་མ་རེད། སྲིད་སྐྱོང་འོས་མི་ནི་ཕྱིར་འབུད་བྱས་ཚར་བ་ཅིག་རེད། འོ་ཡ། ད་ཕྱིར་འབུད་ག་རེ་བྱས་ནས་བྱས་པ་རེད་ཟེར་ན་ད་དྲི་བ་ཤུགས་ཆེན་པོ་ཞིག་རེད། མི་མང་མང་པོ་ཅིག་ཧ་གོ་གི་ཡོད་རེད། མི་མང་མང་པོ་ཅིག་ཧ་གོ་འདོད་ཡོད་རེད། མི་མང་མང་པོ་ཅིག་མགོ་མ་ཚོས་ནས་བསྡད་ཡོད་རེད། ད་ག་རེ་བྱས་ནས་ཕུད་པ་རེད་ལབ་པ་ན། ངས་ཀྱི་ད་ཅིག་གི་ཟླ་བ་མང་པོ་སྔོན་ནས། སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་མེད་མཁན་མི་གཅིག་སུ་ཡོད་རེད་ལབ་པ་ཡིན་ན་ལབ། ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་རེད་ལབ་བཞག་པ་ཅིག་ད་ཉིན་འགའ་ཤས་ཤིག་སྔོན་ལ། ངེད་ཀྱིས་གསལ་པོ་གསལ་རྐྱང་དཔང་རྟགས་མཉམ་པོ་བཤད་བཞག་པ་ཞིག་དེ་ཆུང་ཆུང་ཞིག་ཁོས་ད་ལྟ་བར་དུ་ནོར་འཁྲུལ་བྱས་བཞག་པ་དང་དད་པ་དང་ཡིད་ཆེས་མེད་པའི་གི་ལས་ཀ་བྱས་བཞག་པ་དེ་ནང་ནས་བརྒྱ་ཆ་10་15་ཞིག་བཤད་པ་རེད། ད་འདི་ལ་དངངས་སྐྲག་འདི་ག་སྐྱེས་ནས། འོས་བསྡུ་ལྷན་ཁང་ལ་གནོན་ཤུགས་སྤྲད་ནས་ང་ཕུད་བཞག་པ་ཅིག་གསལ་པོ་ང་རང་གིས་ཧ་གོ་ཐུབ་འདུག་ལ། ད་ག་ནང་བཞིན་མི་མང་གིས་ཧ་གོ་འདུག་ཟེར་ཞིག་རེད། ད་འདི་ག་འདྲ་རེད་ལབ་པ་ན། ཁ་སྐད་ས་དེ། ད་སྐྱབས་མགོན་རིན་པོ་ཆེ་སྐུ་པར་དང་། རྒྱལ་དར། རྒྱལ་གླུ། ས་བཀྲ་དེ་གས་དེ་རེད། དང་པོ་འདི་ལ། དེ་ཁྲིམས་དང་སྒྲིག་གཞི་ནང་ལ་ཡོད་མ་རེད་ལབ་བསྡད་ཡ་ཅིག་རེད། ཡིན་ན་འདི་གསལ་པོ་རང་ཡོད་མ་རེད། ད་དོན་དག་ག་རེ་ཡིན་མིན་མ་ལྟོས་པའི་སྤེན་པ་ཚེ་རིང་གི་འོས་བསྡུ་གི་དྲིལ་བསྒྲགས་ཁས་ལེན་གྱི་ཡོད་མེད་ཧ་མ་གོ་དེ་དྲི་བ་དྲིས་ལན་ཅིག་ལ་ཁོ་གིས་བཞག་བཞག་པ་ཅིག་རེད། སྐྱབས་མགོན་རིན་པོ་ཆེ་སྐུ་པར་དང་སྐྱབས་མགོན་རིན་པོ་ཆེ་གི་དེ་བོད་རྒྱལ་ཁབ་ཆེན་པོ་གི་རྒྱལ་དར་ཡོད་བསྡད་པ་ཅིག་རེད། ད་དེ་འོས་བསྡུ་ལྷན་ཁང་གིས་མཐོང་གི་ཡོད་རེད་དང་མཐོང་གི་ཡོད་མ་རེད། མཐོང་ན་མ་མཐོང་གི་རྣམ་པ་སྟོན་བསྡད་ཀྱི་རེད་དེ་མ་རེད་ཟེར་དེ་ཁོ་དྲི་བ་རེད། མི་མང་ཚང་མ་གི་འོས་བསྡུ་ལྷན་ཁང་ལ་དྲི་བ་དེ་ཡོད་བསྡད་པ་ཅིག་རེད། ང་གིས་གསལ་པོ་གསལ་རྐྱང་ལབ་པ་རེད། སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དང་། རྒྱལ་དར་དང་རྒྱལ་གླུ་མེད་པ་ན་ང་སྲིད་སྐྱོང་ཆགས་པ་ལས་མ་ཆགས་པ་འགྲིག་ག་འདུག་ལབ་བཞག་པ་དེ་གསལ་པོ་ཡིན། ད། སྲིད་སྐྱོང་ལ་ལངས་མཁན་མི་དཀོན་པོ་དེ་འདྲས་ག་རེ་བྱས་ནས་རེད་ད། དེ་དྲི་བ་ཆེན་པོ་ཞིག་རེད། མི་དཀོན་པོ་ཡོད་དགོས་ཡ་དེ་ག་རེ་རེད། ང་ཚོ་ནང་མི་ཡོད་མ་རེད་པས། བོད་མི་སྒྲིག་འཛུགས་སྣེ་ཁྲིད་མཁན་གྱི་སྣེ་ཁྲིད་ཐུབ་མཁན་གྱི། ཡོད་རེད། དཔེ་མང་པོ་ཡོད་རེད། དེ་ག་རེ་བྱས་ནས་འདོན་གྱི་ཡོད་མ་རེད་ལབ་པ་ན། སྒྲིག་གཞི་དེ། སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དང་། རྒྱལ་དར་དང་ས་བཀྲ་རྒྱལ་གླུ། དེ་གས་བེད་སྤྱོད་བྱེད་ཆོག་མེད་ལབ་བཞག་པ་དེ་གས་དེ་གཞི་བཞག་འོང་དུས། དངོས་གནས་ཅིག་སེམས་ཤུགས་དང་ལྷག་བསམ་ཡོད་མཁན་མི་འདོན་ཡ་ལ་ཅིག་འདོན་མ་བདེ་ཅིག་དང་། འདོན་བདེ་པོ་མེད་པ་ཅིག་ནུས་པ་གིས་མ་འདང་བ་ཅིག་མཐོང་ནས། དེ་ནས་ཡར་འདོན་གྱི་ཡོད་མ་རེད། ད་དེ་འདྲ་ཡིན་པ་ན། སྤེན་པ་ཚེ་རིང་དང་། སྐལ་རྡོར་གཉིས་ག་རེ་བྱས་ནས་འདོན་པ་རེད་ལབ་པ་ན། ཁོ་གཉིས་དེ་གི་ཁྱད་པར་ཡོད་མ་རེད། ཁོ་གཉིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གི་ལྡོག་ཕྱོགས་ལས་ཀ་བྱེད་མཁན་གྱི་མི་སྣ་གཉིས་སུ་ཡོད་རེད་ཟེར་ན་ཁོ་གཉིས་རེད། ད་ངས་གསལ་པོ་བྱས་ནས་ལབ། སྐལ་རྡོར་གྱིས། གཙོ་བོ་སྐྱབས་མགོན་རིན་པོ་ཆེ་བྱས་པའི་གི་ནོར་འཁྲུལ་མེད་མཁན་མི་སུ་གཅིག་ཡོད་མ་རེད་ལབ། གཙོ་བོ་ལབ་དུས་སྒང་ལ། ཆེན་པོ་ཞེ་པོ་ལབ་ཚར་བ་རེད། དེ་དང་མཉམ་པོ། ཨ་མི་རི་ཀ་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་བཞག་ཕྱོགས་དང་ཕབ་ཕྱོགས་ཀྱི་རྙོག་དྲ་མང་པོ་བྱུང་བཞག་མཁན་མི་ཅིག་རེད། དང་པོ་དེ་ལ། སྤེན་པ་ཚེ་རིང་སྐྱབས་མགོན་རིན་པོ་ཆེ་གི་ལྡོག་ཕྱོགས་ལ་ལས་ཀ་བྱེད་མཁན་གྱི་མི་ཅིག་རེད། ད་ཁོ་གཉིས་ལ། སྐྱབས་མགོན་རིན་པོ་ཆེ་སྐུ་པར་ཡོད་དེ་མེད། བོད་རྒྱལ་ཁབ་ཆེན་པོ་རྒྱལ་དར་ཡོད་དེ་མེད། རྒྱལ་གླུ་དང་ས་བཀྲ་ལ་འབྲེལ་བ་གི་གུ་ཆགས་ཡོད་མ་རེད། དེ་ཁོ་གཉིས་སྒེར་གྱི་གནས་སྟངས་རེད། ད་ང་ཚོ་མི་མང་དེ་གས་དེ་ག་རེ་བྱེད་དགོས་རེད་ཟེར། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མི་དེ་གས་ལ་ང་ཚོ་ག་ཚོད་ངོ་རྒོལ་བྱེད་ཀྱི་ཡོད། ག་ཚོད་ཁ་གཏད་བཅག་གི་ཡོད། ད་ཁོ་གཉིས། སྐྱབས་མགོན་རིན་པོ་ཆེ་ལ། ཆེ་མཐོང་དང་བརྩི་མཐོང་གི་གུ་ཅིག་མེད་མཁན། མཚན་སྨད་ཞུ་མཁན་དང་ལྡོག་ཕྱོགས་འགྲོ་མཁན་མི་གཅིག་གཉིས་ང་ཚོ་གི་དབུ་ཁྲིད་བྱེད་ཀྱིན་ལེ་ད། བོད་མི་སྒྲིག་འཛུགས་ཀྱི། དེ་མི་མང་ཁས་ལེན་ཐུབ་ཀྱི་འདུག་ཨེ། བསམ་བློ་བཏང་དང་། ཆེད་མངགས་དུ་2026་གི་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ད་ཟེར་བཏོན་ཡོང་མཁན་དེ་ཚོ་ངོ་ཚ་གི་རེད། གདོང་པ་མཐུ་རྒྱག་ན་མ་འགྲིག་མི་འདུག་དཀོན་མཆོག་མི་འདུག་ང་སྲིད་སྐྱོང་འོས་མི་གཅིག་གིས། དེ་རིང་སྡིངས་ཆ་འདི་སྒང་ལ་ཕུད་ལབ་ཡ་དེ། ཞན་ཆ་ཅིག་རེད་དེ་ཡིན་ན་མ་ལབ་རང་ལབ་ཡིན་དེ་མི་དེ་གས་དེ་ལ། སྐྱབས་མགོན་རིན་པོ་ཆེ་རྩ་ཆེན་པོ་འདི་ལ། བཀའ་དྲིན་ཆེན་པོ་འདི་ལ། དེ་གི་ལྡོག་ཕྱོགས་ལས་ཀ་བྱེད་མཁན་མི་གཅིག་ལ། ད་ཁོ་སྲིད་སྐྱོང་དགོས་ཀྱི་རེད་ལབ་འདུག་གང་ལ། ཁོ་ལས་མི་ཡག་ག་ཡོད་མ་རེད་ཟེར་དུས་ སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་འགྲོ་མཁན་མི་ཅིག་ཡིན་པ་གསལ་པོ་གསལ་རྐྱང་བྱས། དེ་དང་མཉམ་པོ། ཁ་སང་ངས་ལབ་པ་རེད། ཁོ་གཉིས་ལབ་དུས་སྒང་ལ། ང་ལ་ཁ་པར་སླེབས་ཀྱི་ཡོད་རེད། ཁྱེད་རང་བཟང་སྤྱོད་དང་འགལ་གྱི་འདུག་ལབ་ཡོད། སྐྱབས་མགོན་རིན་པོ་ཆེ་ལ། གི་ལྡོག་ཕྱོགས་ལ་འགྲོ་མཁན་མི་གཅིག་དང་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་མཁན་གཅིག་ལ་ང་ཁོ་ལབ་ན་ང་བཟང་སྤྱོད་དང་འགལ་གྱི་ཡོད་ན། དེ་ལབ་མཁན་མི་དེ་སྐྱག་པ་ཟ་མཁན་ཞིག་རེད་ལབ་ན་མ་འགྲིག་གི་མི་འདུག་ད་དེ་རིང་ང་སྲིད་སྐྱོང་འོས་མི་མ་རེད་ད། ང་བཀྲ་ཤིས་སྟོབས་རྒྱལ་མི་དཀྱུས་མ་དཀྱུས་རྐྱང་ཞིག་རེད་ད། ག་རེ་བཤད་ན་འགྲིག་གི་རེད་ད། དེ་ཡིན་དང་པོ་འདི་ལ། ད་ང་ཚོའི་མི་མང་དེ་སུ་བླུག་ག་ཁོ་གཉིས་བླུག་ཕོད་ས་རེད་པས། ང་ཚོའི་མི་མང་དེ་གས་ཀྱི་ཁྲག་དེ་ཆུ་ལ་བསྒྱུར་ཡོད་མ་རེད་པ་ད་ལྟ། ཨོ། བོད་པ་དེ་གས་ཀྱི་ཁྲག་ཆུ་ལ་བསྒྱུར་ཚར་ཡིན་ན་གནས་ཚུལ་ལོགས་ཀ་རེད། འོ་ཡ། ངེད་ཀྱི་རེ་བ་གཅིག་ཡོད། བོད་པ་དེ་གས་ཀྱི་ཁྲག་ཆུ་ལ་བསྒྱུར་ཡོད་མ་རེད་ཟེར། དང་པོ་དེ་རེད། ད་གཉིས་པ་དེ་ལ། བཀྲ་ཤིས་སྟོབས་རྒྱལ་ཁོ། ཁ་གཏད་བཅག་གི་རེད་དམ་མ་རེད། ཁ་གཏད་བཅག་ཐུབ་ཀྱི་རེད་དམ་མ་རེད་ཟེར་དྲི་བ་བྱས་འདུག་མི་མང་ཚང་མ་ལ། ཁ་གཏད་བཅག་གི་མ་རེད། ག་རེ་བྱས་ནས་བཅག་གི་མ་རེད། བཅག་མ་ཐུབ་པ་རེད་པས། བཅག་མ་ཤེས་པ་རེད་པས། དེ་འདྲའི་དཀའ་ངལ་གས་ཁུ་ཅི་མེད་བསྡད་པ་ཅིག་ག་རེ་བྱས་ན། འོས་བསྡུ་གི་སྒྲིག་གཞི་ག་ལ་གང་འཚམ་ཅིག་ངའི་ལོག་ད་ག་ནང་བཞིན་གྱི་མི་མང་པོ་ཅིག་ལོག་འགྲེལ་བཤད་རྒྱག་འོང་དུས་ཁ་གཏད་བཅག་ཡག་100%་འདུག་ད་100%་ནི་ག་རེ་བྱས་ནས་བཅག་གི་མ་རེད་ཟེར་ཏེ། 2021གི་སྲིད་སྤྱི་འོས་བསྡུའི་སྐབས་ལ་ཁྲིམས་དཔོན་དེ་གས་དེ་ཕུད་ཡར་མར་ཕྱིན་ཡང་དེ་དུས་ང་ཚོ་རྙོག་དྲ་ཆེན་པོ་བྱུང་བཞག་པ་ཅིག་རེད། དེ་གོ་གི་ཡོད་མ་རེད། ད་ད་ལྟ་ང་མི་སྒེར་གཅིག་གིས་ཁ་གཏད་བཅག་པ་དང་། དེ་ནས་གནས་ཚུལ་ལྷག་པ་དང་། བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་ལྷན་ཁང་ལ་དཀའ་ལས་བཟོས་པ་ཡིན་ན་བཟོ་ཐུབ་ཀྱི་རེད་དེ་ཡིན་ན་བཟོ་གི་མ་རེད་ག་རེ་བྱས་ནས། ང་སྒེར་གཅིག་ལ་མིང་ཆད་ཆགས་ཆགས་ང་སྒེར་གཅིག་ལ་གྱོང་རག་རག་ཁྱད་པར་ག་གུ་ཅི་མ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་བརྒྱུད་རིམ་དེ་ཏག་ཏག་འགྲོ་མ་ཐུབ་པ་ཡིན་ན། དེ་རྒྱ་མིར་ངོ་ཚ་དགོས་ང་ཚོ། རྒྱ་མིར་ངོ་ཚ་དགོས། དེ་ངས་ཚ་བཅུག་གི་མ་རེད་དང་པོ་འདི་རེད། གཉིས་པ་འདི་ལ་ད་ཁྲིམས་གཉིས་རེད་ང་ཚོ་ལ། བོད་གཞུང་གི་ཁྲིམས་ཁང་དང་རྒྱ་གར་གྱི་ཁྲིམས། བོད་གཞུང་གི་ཁྲིམས་ཁང་ནང་གཏུག་ན་གཏུག་ས་ཡོད་བསྡད་པ་ཅིག་རེད། རྒྱ་གར་གྱི་ཁྲིམས་ཀྱི་ནང་ལ་དེ་རྐྱང་ནས། ཨོ། ངའི་བུ་མོ་གི་ལབ་ཀྱི་འདུག་ངའི་བུ་མོ་ཁྲིམས་རྩོད་པ་ཡིན། National Law University སྐད་གྲགས་ཆེན་པོ་འདི་ནས་ཐོན་བཞག་ཡིན་ཅིག་སྤྱིར་བཏང་གི་མོ་ལོ་ཆུང་ཆུང་ཡིན་ཏེ་ཡིན་པ་ན་འཇོན་ཐང་ཅན་ཅིག་ཡོད་འདི་གསལ་པོ་ཡིན། མོས་ག་རེ་ལབ་འདུག་ཟེར་ན། སྤྱིར་བཏང་གི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་གི་སྒྲིག་གཞི་དང་འབྲེལ་བ་ཡོད་པ་དེ་ཟུར་དུ་བཞག་ཤོག་ལབ། པཱ་ལགས་ཁྱེད་རང་ག་འདྲས་ཁ་གཏད་བཅག་ན་ཁྱེད་རང་ཧ་གོ་གི་རེད། འོས་བསྡུ། ང་ལ་ད་ག་ཅེ་ཕྱིར་འབུད་བྱེད་པའི་སྐབས་ལ་རྨོངས་ཅིག་འདུག་ལབ། ད་སྣང་ས་ལ་རེད་དེ་མོ་རང་ལབ་སྟངས་ད་དེ། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྙིང་པ་ཞེ་པོ་ཞིག་ལབ་འདུག་བོད་ཡིག་ཡག་པོ་ཀློག་ཐུབ་མ་དེ་འདྲའི་འུ་ཐུག་པོ་དེ་འདྲ་ག་རེ་རེད་ཟེར། དེ་གི་ལབ་ཀྱི་འདུག་འོས་བསྡུ་ལྷན་ཁང་ལ་དམའ་འབེབས་བྱས་བཞག་པ་དང་ད་ག་ནང་བཞིན་གྱི་ལ་བཤད་ལུང་བཤད་བྱེད་ཀྱི་འདུག་ལབ་སོང་། ངའི་པ་ཕས་ཀྱི་ཧ་གོ་གི་ཡོད། ད་ལྟ་བར་དུ་ལ་བཤད་ལུང་བཤད་བྱེད་མེད། ག་དུས་ཡིན་ནའི། བོད་མིའི་སྒྲིག་འཛུགས། ང་དང་ང་ཚོ་གཞུང་ང་དང་ང་ཚོ་གི་སྒྲིག་འཛུགས་གཅིག་སྒྲིལ་འདི་རྐྱང་བཤད་བསྡད་མཁན་ཅིག་ཡིན། དེ་དང་སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱས་བཞག་པ་དེ་ལ་བཤད་ལུང་བཤད་ཡིན་ན། ལ་བཤད་ལུང་བཤད་རེད། དེ་ལ་བཤད་ལུང་བཤད་བརྩི་དགོས་ཀྱི་མ་རེད། ངའི་པ་ཕ་ཚོང་པ་ག་ལ་གང་འཚམ་ཡག་པོ་ཅིག་དང་སྤྱི་ཚོགས་ནང་ལ་རེ་པུ་ཊེཌ་མིང་ཡོད་མཁན་གྱི་མི་ཅིག་ཡིན། སྲིད་སྐྱོང་ལངས་ཐུབ་མཁན་གྱི་མི་ཅིག་ཡིན། དེ་ལ་མིང་ཆད་བཟོས་ཡོང་ན། ཕྱི་རྒྱལ་གྱི་ཨིན་ཇི་སྐད་རྒྱབ་པ་ན་ཌི་ཕེ་མེ་ཤན་ཀེ་སི་ལབ་ཀྱི་རེད། འབུམ་70 80 ཀམ་པེན་སེ་ཤན་ལེན་ཐུབ་ཀྱི་རེད། སྤྲད་རྒྱུ་ཡོད་ན་མེད་ན་གནས་ཚུལ་ལོགས་ཀ་རེད་ད། སྤྲད་ཐུབ་ཀྱི་ཡོད་ན་མེད་ན་གནས་ཚུལ་ལོགས་ཀ་རེད། དེ་ཀམ་པེན་སེ་ཤན་བྱེད་ཐུབ་ལེན་ཐུབ་ཀྱི་རེད། ག་རེ་ཟེར་ན། མིང་ཡོད་མཁན་མི་གཅིག་ལ་མིང་ཆད་བཟོས་ནས། དེ་རྒྱ་གར་ཁྲིམས་ཀྱི་འགྲོ་སྟངས་རེད། ཉི་མ་15ནང་ལ་ཁོང་ཚོ་གི་འོས་བསྡུ་ལྷན་ཁང་གི་མི་དེ་གས་ཀྱི་དབང་ཆ་དེ་གས་དེ་བསྡུ་ཐུབ་ཀྱི་ཡོད། ཁྲིམས་ཐོབ་དང་ཕམ་ཟེར་དེ་རྗེས་མའི་སྐད་ཆ་རེད། ད་ལྟའི་ཆ་ལ་འོས་བསྡུ་འགྲོ་མ་བྱུང་བཞག་ཐུབ་ཀྱི་རེད་ཟེར། སྐུ་མཁྱེན་དེ་འདྲས་མ་བྱེད་རོགས་གྱིས་ལབ་ཡིན། ད་ང་ཚོ་བོད་མི་སྒྲིག་འཛུགས་རྩ་ཆེན་པོ་རེད། མི་སྒེར་གྱི་དཀའ་ངལ་སྒེར་གྱི་རེད། ཁོ་ཁྱད་པར་གང་ཡོད་མ་རེད། འོ་དེ་འདྲས་བྱས་ནས་ངས་ཀྱི་ཁ་གཏད་མ་བཅག་པ་དང་། ངའི་བུ་མོ་ལ་བཅག་མ་བཅུག་པ་ཞིག་མ་གཏོགས་བཀྲ་ཤིས་སྟོབས་རྒྱལ་གྱིས་བཅག་མ་ཐུབ་པ་ཅིག་མ་ཤེས་པ་ཡིན་ཁྱོན་ནས་མ་རེད། དང་པོ་དེ་དེ་བྱས། གཉིས་པ་དེ་ལ་ད། ང་སྲིད་སྐྱོང་མ་བཅར་བ་དེ། སྤྱི་བཏང་གི་བོད་མིའི་སྒྲིག་འཛུགས་ལ་གྱོང་ཆེན་པོ་གཅིག་དང་ད་ག་ནང་བཞིན་འཛམ་བུ་གླིང་ལ་དཔེ་ལྟ་ས་ཡོད་པ་གི་ དངོས་གནས་ཅིག་གནས་སྟངས་ཆགས་ཀྱི་ཡོད་དེ་དེ་ཆགས་མ་ཐུབ་དེ་དེ་ཞན་ཆ་ཞིག་དེ་ག་འདྲས་ལབ་ན། ང་དང་ང་ཚོ་གཞུང་ང་དང་ང་ཚོ་གི་སྒྲིག་འཛུགས་ཀྱི་ངོ་བོ་ལ་བཀྲ་ཤིས་སྟོབས་རྒྱལ་ཡར་ལངས་དགོས་རེད། སྲིད་སྐྱོང་ཐུབ་དགོས་རེད། 100%་རེད། རྒྱུ་མཚན་དེ་འདྲས་ལ་ད་ནི་གནོན་ཤུགས་སླེབས་བཞག་པ་ཅིག་དང་དེ་འདྲས་ལ་ད་ནི་ངན་བྱུས་བྱས་བཞག་པ་ཅིག་རེད། ཨོ་ངན་བྱུས་བྱས་བཞག་པ་ཅིག་རེད། ད་ང་དང་ང་ཚོ་གཞུང་ང་དང་ང་ཚོ་སྒྲིག་འཛུགས་དེ་བཀྲ་ཤིས་སྟོབས་རྒྱལ་གྱིས་སྣེ་ཁྲིད་པའི་གི་བོད་མི་སྒྲིག་འཛུགས་ཆགས་པ་ན་མི་གི་ནུས་པ་དེ་རྒྱས་ཀྱི་རེད། མི་གི་ནུས་པ། ད་ལྟ་བར་དུ་འཛམ་བུ་གླིང་འདི་ན་དཀའ་ངལ་ག་རེ་ཡོད་ཟེར་ན། གཅིག་རྒྱུ་ཡོད་མཁན་དང་དཔལ་འབྱོར་ཡོད་མཁན་དང་ད་ག་ནང་བཞིན་གྱི་སློབ་སྦྱོང་ཡོད་མཁན་དེ་མི་ཡིན་པ་དང་མིའི་ནུས་པ་ཡོད་བསྡད་པ་ཅིག་དང་དེ་མེད་མཁན་གྱི་མི་དེ་མི་གི་ནུས་པ་དེ་མེད་པ་གི་ཚོར་སྣང་གི་ཤུགས་ཆེན་པོ་རེད། ད་ལུག་རྫི་ཅིག་སྲིད་སྐྱོང་ཆགས་འོང་ན། གཞན་པ་སུས་སྲིད་སྐྱོང་བྱེད་ཀྱི་མེད་ལབ་ཀྱི་རེད། ཚང་མ་བྱེད་ཀྱི་ཡོད་པ་ཆགས་དགོས་རེད། བོད་མི་ཡོངས་རྫོགས་ད་དེ་རྐྱང་ནི་དངོས་གནས་མི་གི་ནུས་པ་དེ་འཕེལ་རྒྱས་འགྲོ་གི་ཡོད་པ་དང་ད་ག་ནང་བཞིན་དེ་འཕེལ་རྒྱས་འགྲོ་ན་བོད་མི་སྒྲིག་འཛུགས་དེ་དུས་རྟག་ཏུ་གནས་ཐུབ་པ་ཡོད་པ། ད་ག་ནང་བཞིན་དེ་ལ་གཞི་བཞག་ནས་འཛམ་བུ་གླིང་མི་གི་ནུས་པ་རྟོགས་ཐུབ་ཡག་གི་ལམ་ཁ་ཅིག་ང་ཚོ་བཀྲ་ཤིས་སྟོབས་རྒྱལ་གྱིས་ང་དང་ང་ཚོ་གི་གཞུང་དང་ང་དང་ང་ཚོ་གི་སྒྲིག་འཛུགས་ཆགས་ཀྱི་ཡོད་དེ་དེ་ཆགས་མ་ཐུབ་དེ་ཆབ་སྲིད་ཀྱི་ཕམ་ཁ་ཆེན་པོ་ཞིག་རེད། ད་འདི་རེད། དེ་ནས་ད་སྲིད་སྐྱོང་དེ་ག་འདྲས་ཤིག་དགོས་ཀྱི་རེད་ཟེར་ཅིག་སྲིད་སྐྱོང་ལངས་མཁན་མི་གཉིས་ཡོད་རེད། སྤྱི་འཐུས་ལངས་མཁན་ནི་ག་རེ་ནི་མི་གཉིས་ཡོད་རེད། དབུ་ཁྲིད་ལངས་མཁན། ང་སྲིད་སྐྱོང་ག་རེ་བྱས་ནས་བྱེད་དགོས་རེད་ལབ་ཡ་ཅིག་དང་། ང་སྲིད་སྐྱོང་ག་འདྲས་བྱས་ནས་ཆགས་ཀྱི་རེད་ཟེར་ནས། དེ་གཉིས་རེད། ང་དང་ང་འདྲ་བའི་མི་དེ་གས་དེ་ང་སྲིད་སྐྱོང་ག་རེ་བྱས་ནས་བྱེད་དགོས་རེད་ལབ། ག་རེ་བྱས་ནས་བྱེད་དགོས་རེད་ལབ་ན། རྒྱལ་ཁབ་དང་མི་རིགས་གཙོ་བོ་བྱེད་པའི་གི་ངས་ལས་ཀ་ག་རེ་ག་རེ་བྱེད་ཐུབ་འདུག་དེ་དང་དེ་དེ་དང་དེ་དེ་བྱེད་ཐུབ་འདུག་ངས་རྣམ་ཅོག་བཏང་འདུག་ཟེར་ཏེ་ང་མི་ཚེ་གཅིག་གི་ད་ཀྱི་བྱས་རྗེས་ཅིག་ལ་ཆགས་ཀྱི་ཡོད། གཉིས་པ་དེ་ཚེ་ཕྱི་མ་ཞིག་ཆགས་ན་ལས་ཀ་བྱེད་དགོས། ང་ཚོ་ཤི་དགོས་ཉེན་གྱི་མི་རེད། ད་སྤེན་པ་ཚེ་རིང་དང་འདྲ་བའི་མི་དེ་གིས་ང་སྲིད་སྐྱོང་ག་འདྲས་ཅིག་ཆགས་ཀྱི་འདུག་ཟེར་དུས་དེ་ནི་མིན་པ་རེད། ཡིན་པ་ལ་མ་རེད། རྫུན་མ་བཤད་མགོ་སྐོར་བཏང་། དེ་ནི་སྲིད་སྐྱོང་ཅིག་ཆགས་འོང་དགོས་རེད། དེ་ཆགས་བདེ་པོ་ཡོད་རེད། ག་ཚོད་ང་ཚོ་མི་མང་དེ་གས་དེ་ཆབ་སྲིད་ཀྱི་མགོ་སྐོར་འོག་ལ་ལྷུང་བསྡད་ཡོད་རེད། ཨོ། ཆབ་སྲིད་ཀྱི་རྨོངས་དད་འོག་ལ་ལྷུང་བསྡད་ཡོད་རེད། དེ་ཕྱིན་དེ་རིགས་དེ་ཆགས་འགྲོ་དགོས་རེད། དེ་ལོ་5་ནང་ལ་ཡར་རྒྱས་འགྲོ་རྒྱུ་ཕར་བཞག་ནས་མར་རྒྱས་འགྲོ་ཡོང་དགོས། འདི་གསལ་པོ་རེད། དེ་མི་མང་གིས་ཧ་གོ་ཐུབ་དགོས་ཀྱི་ཡོད། ལི་ཌར་ལབ་ཡ་དེ་ག་འདྲ་ཞིག་དགོས་ཀྱི་རེད། བི་ཞན་ཡག་པོ་དགོས་རེད། ཕུགས་ཐག་རིང་པོ་བསམ་བཏང་ཐུབ་མཁན། དཔེར་ན་སྐྱབས་མགོན་རིན་པོ་ཆེ་ཆ་བཞག་པ་ན། རྒྱ་གར་སླེབས་ཚར་ཕུགས་ཐག་རིང་པོ་གི་དགོངས་པ་བཞེས་ནས་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་གནས་ཐུབ་ཡ་དེ་ཁོང་རང་གི་ཕུགས་ཐག་རིང་པོ་དགོངས་པ་བཞེས་ཐུབ་པའི་རྒྱུ་རྐྱེན་ད་ནི་ཕུགས་ཐག་རིང་པོ་ཆགས་པ། ད་མ་འོངས་པ་ལ་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་འདི་ལ་བསྟུན་ནས་ང་ཚོ་འགྲོ་བ་ན་མ་འོངས་པ་བོད་དོན་བདེན་མཐའ་ཡང་གསལ་གྱི་རེད། དེ་རེད། ད་ངས་ག་རེ་བལྟ་ཡོད་རེད། དེ་རིང་ནི། ད་2017་18་དེ་བ་ཅིག་ངས་གསལ་པོ་གསལ་བསྒྲགས་བྱས་པ་རེད། ད་ང་ཚོ་མི་ཚང་མ་ཨ་མེ་རི་ཀ་ལ་འགྲོ་འདོད་ཡོད་མཁན་མི་ཤ་སྟག་རེད། ཡར་ཐོན་ཅན་གྱི་རྒྱལ་ཁབ་ད་ཨ་མེ་རི་ཀ་གཙོ་བྱས་པའི་གི། ཡིན་པ་ན་དངུལ་མང་པོ་སྤྲད་མགོ་སྐོར་མང་པོ་ཐེབས། དེ་འདྲ་བྱེད་དགོས་རེད། ད་ངས་བསམ་བློ་ག་རེ་བཏང་བ་རེད། ང་ཚོ་ཨ་མེ་རི་ཀར་དངུལ་མ་སྤྲད་འགྲོ་ཐུབ་ཀྱི་འདུག་ངས་མཐོང་བ་རེད། དེ་ག་འདྲས་མཐོང་ཐུབ་པ་རེད། རྣམ་དཔྱོད་ཟེར་ཡ་དེ་གཙོ་བོ་རེད་མི་གཅིག་ལ། དེ་ག་རེ་བྱས་ལབ་དགོས་རེད་ཟེར་ན། ད་ལབ་རྒྱུ་ཁྱེད་རང་ཚོ་གི་བཀྲ་ཤིས་སྟོབས་རྒྱལ་ལུག་རྫི་རེད། ཨིན་ཇི་ཤེས་ཀྱི་ཡོད་ན་མེད་ན་ལབ་བསྡད་ཟེར་བ། ཨིན་ཇི་མ་ཤེས་ན་ཨིན་ཀྲུང་བཞག་ཆོག་གི་རེད། ཧིན་དི་མ་ཤེས་ན་ཧིན་ཀྲུང་བཞག་ཆོག་གི་རེད། ཀླད་པ་མེད་ན་ཀླད་ཀྲུང་བཞག་ས་ཡོད་མ་རེད་དོ། འདི་གསལ་པོ་རེད། ང་ལ་ཡོད་རེད་ཀླད་པ། ཀླད་པ་དེ་བེད་སྤྱོད་ཅིག་བཏང་ཡོང་དུས། ད་བོད་མི་དེ་གས་དེ་དངུལ་མ་སྤྲད་ནས་ཕྱི་རྒྱལ་འགྲོ་ཐུབ་ཀྱི་འདུག་ཐུབ་ཀྱི་འདུག་བསམ་པ་རེད། དེ་ག་འདྲས་རེད། ཁྱེད་རང་ཚོ་ཧོབ་གང་དྲན་སོང་ག་འདྲས་ཡིན་ན་བསམ་ཡ་ཅིག་བདེན་པ་མེད་པ་ཚོར་གྱི་རེད། ཚོར་ཆོག་གི་རེད། ག་རེ་ཟེར་ན་ཁྱེད་རང་གི་བསམ་བློ་ནང་ལ་ཡོད་མ་རེད། ཁྱེད་རང་ང་རང་ཚོ་གི་ད་ལྟ་བར་དུ་དབུ་ཁྲིད་དེ་ཚོ་གི་ལམ་སྟོན་གལ་ཁུ་ཅིག་བྱེད་མ་མྱོང་བའི་རྒྱུ་མཚན་ད་འདི་འདྲས་རེད། ད་ད་ལྟ་འཛམ་བུ་གླིང་འདི་ག་འདྲས་ཅིག་རེད། འཛམ་བུ་གླིང་འདི་འཁྲུག་ཆ་དོད་པོ་ཞེ་པོ་ཅིག་ང་རྒྱལ་དང་ཞེ་སྡང་། ཕྲག་དོག་སེ་རེ། དེ་འདྲའི་སྐབས་ཅིག་ལ། ད་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་དང་ལམ་སྟོན་འོག་ལ་ང་ཚོ་ནང་པའི་ཆོས་བྱེད་མཁན་པིས། པིས་ལབ་ཡ་དེ་གང་འགྲོ་མཁན་ཅིག་རེད་ང་ཚོ། ད་འཛམ་བུ་གླིང་ཞི་བདེ་གི་ངོ་བོ་ཅིག་སྟོན་དགོས་འདུག་ན། མི་སྣ་ཅིག་འཚོལ་དགོས་འདུག་ན། མི་རིགས་ཅིག་འཚོལ་དགོས་འདུག་ན། སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་བོད་པ་དེ་འདུག་འབུར་དུ་ཐོན་ཡ་ཡོད་བསྡད་པ་ཅིག་རེད། ད་དེ་འབུར་དུ་ང་ཚོ་འདོན་གི་རེད་དམ་མ་རེད། ང་ཚོ་འདོན་ཤེས་ཀྱི་རེད་དམ་མ་རེད། སུས་ཀྱིས་གཏོང་གི་རེད་ཟེར་དེ་ད་དྲི་བ་རེད། ད་འདི་གི་ནུས་པ་དེ་ཚང་མ་སུ་ལ་ཡོད་བསྡད་པ། བཀྲ་ཤིས་སྟོབས་རྒྱལ་ལ་ཡོད་བསྡད་པ་རེད། ཡིན་པ་ནས་མི་མང་དེ་གས་དེ་ཆབ་སྲིད་ཀྱི་རྨོངས་དད་འོག་ལ་ལྷུང་ནས་མཐོང་ཐུབ་ཀྱི་ཡོད་མ་རེད། དེ་དཀའ་ངལ་རེད། ད་ལྟ་ཨ་མི་རི་ཀ་ལ་རིན་པ་མེད་པ་ག་འདྲ་འགྲོ་ས་རེད། བོད་པ་ཨ་མི་རི་ཀ་ལ་འགྲོ་ནས་ཨ་མི་རི་ཀ་ལ་ཁེ་ཕན་ཡོད་དང་། བོད་པ་ལ་ཁེ་ཕན་ཡོད། ཡ། འདུག་ས་དུས་ང་རང་ཚོ་གི་ཁེ་ཕན་མ་གཏོགས་ཨ་མི་རི་ཀ་ལ་ཁེ་ཡོད་དུ་མེད་བསམ་བཏང་མྱོང་མེད་བ། བསམ་བློ་བཏང་བ་ན་ཨ་མི་རི་ཀ་ལ་ཁེ་ཡོད་རེད། ང་ཚོ་ལ་ཁེ་མེད་པ་མ་རེད། ཨ་མི་རི་ཀ་ཁེ་ག་རེ་བྱས་ནས་ཡོད་རེད་ཟེར་ན། ཁོ་ཚོ་ཡར་ཐོན་ཅན་གྱི་རྒྱལ་ཁབ་རེད། ཁོ་ཚོ་ལས་ཀ་བྱེད་མཁན་དགོས་ཀྱི་རེད། ལས་ཀ་བྱེད་མཁན་དགོས་ཀྱི་རེད། ལས་ཀ་བྱེད་མཁན་ཡག་ཤོས་སུ་རེད། ང་ཚོ་རེད། དེ་ག་འདྲས་ཟེར། ལས་ཀ་བྱེད་ཀྱི་ནི་yes sir ལབ་ཀྱི་རེད། དངུལ་སྤྲད་ནས་thank you ཟེར་འགྲོ་གི་རེད། ཨོ་ད་ཌོ་ནལ་ཊམ། སྔོན་མ། སྔོན་མའི་ཊམ་དེ་ལབ་པ་རེད། དང་པོ། ཕྱི་ལོགས་ཀྱི་མི་ཡོང་བཅུག་གི་མེད། བཅུག་མ་དགོས་རྒྱུ་རྐྱེན་ག་པར་ཐུག་ཟེར་ན། དང་པོ། ཉམ་ཆུང་བྱས་ནས་ཡར་འཛུལ་ཡོང་གི་འདུག་སྔོན་མ་མེ་མདའ་རྒྱག་གི་འདུག་ལབ། འདི་དཀའ་ངལ་འདི་ཤེས་དགོས་རེད། ང་ཚོ་ལ་འདིའི་དཀའ་ངལ་འདི་ཡོད་མ་རེད། ལག་པ་གཅིག་ལ་ལག་འབམ་གཅིག་བཞག་ལག་པ་གཅིག་ལ་ག་ས་དངུལ་ཇོ་ལ་གང་བཞག་སྤྲད་པ་ན་ཌོ་ལར་གཉིས་ཀ་མ་དགོས་ལབ་ཀྱི་རེད། དེ་བྱས་ནས་རྒྱལ་ཁབ་ཀྱི་སྲུང་སྐྱོབ་དང་རྒྱལ་ཁབ་ཀྱི་སི་ཀུ་རི་ཊི་ལ་ཁྱོན་ནས་ཉེན་ཁ་ཁྱོན་ནས་མེད་མཁན་མི་དེ་མི་རིགས་སུ་རེད། ང་ཚོ་རེད། དང་པོ་དེ། གཉིས་པ་དེ་ཆུང་ས། འབུ་སྲིན་ནས་བྱས་ཆེ་ས་གླང་ཆེན་བར་དུ་དགའ་པོ་བྱེད་ས་དང་བརྩེ་བ་བྱེད་ས་དེ་སྤུ་གུ་དེ་རེད། སྤུ་གུ་ཉར་མཁན་ཨང་ཀི་དང་པོ་དེ་བོད་པ་དེ་རེད། དེ་གསལ་པོ་རེད། ད་ཨ་མི་རི་ཀ་ལ་དགོས་མཁན་མི་དེ་ང་ཚོ་རེད་འདུག་དང་མི་འདུག་ཁེ་དེ་ཨ་མི་རི་ཀ་ལ་འདུག་ང་ཚོ་ལ་འདུག་ཨ་མི་རི་ཀ་ལ་ཁེ་ཡོད། ད་དེ་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་གྲོས་ཚོགས་འཐུས་མི་དེ་ཚོ་ལ་འགྲེལ་བཤད་རྒྱག་དགོས། ཁོང་ཚོ་གི་པར་ལི་མེན་ནང་ལ་འགྲེལ་བཤད་རྒྱག་དགོས། གྲོས་ཚོགས་ནང་ཁས་ལེན་གྱི། བོད་པ་ལྷོད་ལྷོད་བྱས་ནས་ཕྱི་རྒྱལ་དངུལ་སྤྲད་མ་དགོས་ནས་ག་པར་འགྲོ་འགྲོ་ག་རེ་བྱེད་ཀྱི་ཡོད། དེ་ཡོང་དུས་ད་ང་རང་ཚོ་སྐད་དེ་ཡི་གེ་ཆོས་དང་རིག་གཞུང་ང་རང་ཚོ་གི་ཡ་རབས་དང་སྤྱོད་བཟང་བཟང་སྤྱོད་དེ་གས་དེ་ག་ཚོད་ཀྱི་རྩ་ཆེན་པོ་བྱུང་སོང་། ད་ག་ནང་བཞིན་མུ་མཐུད་ནས་ང་ཚོ་ཡ་རབས་སྤྱོད་བཟང་ང་ཚོ་སྐད་དེ་ཡི་གེ་ཆོས་དང་རིག་གཞུང་སྐྱབས་མགོན་རིན་པོ་ཆེ་གི་དགོངས་དོན་གྱི་གཞི་བཟུང་ང་ཚོ་བདག་པོ་རྒྱག་ཐུབ་ཀྱི་རེད། དེ་ག་ཚོད་ཀྱི་ཁེ་ཕན་རེད་འདུག་དེ་འདྲའི་བྱུང་ན་ང་ཚོ་བོད་དོན་བདེན་མཐའ་མ་གསལ་བར་དུ་ང་ཚོ་གནས་ཐུབ་རེད། འཛམ་བུ་གླིང་གི་དཔེ་ལྟ་ས་གི་མི་སྣ་ཆགས་གནས་ཐུབ་རེད། དེ་ང་བཀྲ་ཤིས་སྟོབས་རྒྱལ་གྱིས་མཐོང་ཐུབ་རེད། ཡིན་པ་ནས་ང་དེ་རིང་སྲིད་སྐྱོང་མ་ཆགས་པ་དེ་ཆགས་མ་བཅུག་པ་དེ། བོད་མི་སྒྲིག་འཛུགས་ལ་གྱོང་རེད་དང་། མི་སྒེར་གཅིག་གཅིག་ལ་གྱོང་རག་འདུག་ད་ང་ཡིན་ན་100%ངས་ཀྱི་དེ་རིགས་དེ་འབད་བརྩོན་བྱེད་ཡོང་གི་རེད། དངོས་གནས་100%གྲུབ་འབྲས་ཐོན་ཡོད་པ་གསལ་པོ་རེད། 2017ལ་ངས་ག་རེ་བྱིན་ལབ་པ་རེད་ཟེར་བ་ན། ད་ང་ལ་རྐུབ་བཀྱག་ཡོད་མ་རེད། དབང་ཆ་ཡོད་མ་རེད། ཡིན་པ་ཡིན་ན་ཡིན། ཡིན་པ་ཡིན་ན་ཡིན། ད་ང་རང་ཚོ་གང་དེ་ངའི་དཔོན་པོ་དེ་གས་ཀྱི་ཧ་གོ་ན། དེ་འདྲས་ཀྱི་ལག་བསྟར་བྱེད་ཀྱི་རེད་བསམ་སྟེ་རེ་བ་དེ་བྱིན་ཤེས་བྱ་བ། ད་མཐའ་མ་དེ་ལ་ག་རེ་ལབ་དགོས་ཟེར་ན། ད་ང་ཚོ་ལས་ཀ་བྱེད་སྟངས་ཏིས་མ་འདྲ་བ་བྱེད་དགོས། ངས་ཀྱི་ད་ལྟ་དྲི་བ་གསུམ་ཞིག་བཏང་དགོས། དྲི་བ་གསུམ་དེ་གི་ལན་དེ། སྤྱི་བཏང་གི་ཕེ་སི་བུག་དང་ཡུ་ཊུབ་ནང་རྒྱབ་ས་ཡོད་དེ། ཡིན་པ་ནི་ངས་ཝེབ་སའིཊ་ཅིག་བཟོས་ཡོད། ཝེབ་སའིཊ་དེ་ཕེ་སི་བུག་ཡུ་ཊུབ་ཚང་མ་ལིང་ཀ་ཡོད་བསྡད་པ་ཅིག་ད་འདི་ལ་ང་ཚོ་ལ་ནི་འདི་ཀི་ལིག་བྱས་ནས་ཁྱེད་རང་ཚོ་འདི་ནང་ལ་ལན་འདེབས་དེ་བྱེད་ཆོག་གི་རེད། ཁྱེད་རང་ཚོ་བསམ་ཚུལ་བཤད་ས་བྱེད་ས་དཔེ་ཡག་པོ་བཟོས་ཡོད། འདི་གི་མ་འོངས་པ་ང་ཚོ་བོད་མི་སྒྲིག་འཛུགས་ལ་ཁྱད་པར་ཅིག་བཟོ་གི་ཡོད་པ་གི་ང་རེ་བ་ཆེན་པོ་བྱེད་ཀྱི་ཡོད། ད། དྲི་བ་གསུམ་དེ་ག་རེ་ཡོད་ལབ་པ་ན། ད་ང་ཚོ་བོད་དོན་ཟེར་དུས་སྒང་ལ་ཞེ་དྲག་སྣང་མེད་འདྲ་བོ་བརྩི་དགོས། ག་རེ་ཟེར་ན་གོལ་ཅིག་མཐོང་གི་མ་རེད། བོད་དོན་ཟེར་དུས་སྒང་གོལ་ཆེན་པོ་ཞིག་མཐོང་དགོས་དེ་མཐོང་ཐུབ་ཀྱི་མ་རེད། དངོས་གནས་བོད་དོན་དེ་འདྲ་སེལ་གྱི་ཡོད་ན་མེད་ན་སེལ་ས་མ་རེད་བསམ་ཡག་གི་བསམ་བློ་དེ་མང་ང་བྱས་ནས། ད་ཅིག་བོད་དོན་ཟེར་དེ་གང་ཅིག་མ་འགྲོ་རང་འགྲོ་རེད་ཟེར་ཐུབ་ཀྱི་དེ་ཡིན་ན། འདིར་ལྷག་པ་དེ་མདོ་སྟོད་མདོ་སྨད་དབུས་གཙང་དར་ནག་དར་དམར་ལ་འགྱུར་འགྲོ་དགོས་དེ། བོད་ཟེར་དང་བོད་དོན་ཟེར་གྱི་གོལ་དེ་མཐོང་ཐུབ་ཡོད་མ་རེད། བོད་དོན་དེ་འདྲ་སེལ་གྱི་ཡོད་ན་མེད་ན་མི་གི་བསམ་བློ་ནང་ལ་དྲི་བ་ཡོད་བསྡད་པ་ཅིག་དེ་ལ་དྲི་བ་དགོས་མ་རེད། གཙང་མ་གཙང་རྐྱང་རེད། བོད་དོན་དེ་འདྲ་སེལ་གྱི་རེད་པས་ཟེར་ན། སེལ་གྱི་རེད་ཟེར་ང་བཀྲ་ཤིས་སྟོབས་རྒྱལ་ཐག་ཆོད་པོ་ཐོག་ལབ་ཐུབ། ད་ཁྱེད་རང་ཚོ་གི་དྲི་བ་ཡོད་རེད། ག་འདྲས་ཟིན་སེལ་གི་རེད་ལབ། སེལ་བ་ན་སེལ་སྟངས་ག་རེ་རེད། མ་སེལ་བ་ན་སེལ་ཐབས་ག་རེ་རེད། དེའི་ལན་དེ་རྗེས་མ་དེ་ལ་རྒྱག་ཡིན། ཁྱེད་རང་ཚོ་གི་ཕེ་སི་བུག་ནང་དེ་རྒྱབ་ཤོག་ལན་ག་རེ་ཐེབས་འདུག་བསམ་བློ་ག་རེ་བ་བྲིས་ཤོག་མཐའ་མ་དེ་ལ་ལན་དེ་ངས་རྒྱག་གི་ཡིན། ག་འདྲས་སེལ་གི་ལབ། ཉི་མ་གསུམ་བཞི་རྗེས་ལ། དེ་དང་མཉམ་པོ། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་རྩ་ཆེན་པོ། དྲི་བ་གཉིས་པ་དེ་ད། སྐྱབས་མགོན་རིན་པོ་ཆེ་རྩ་ཆེན་པོ་ཞེ་པོ་རེད། དངོས་གནས་རེད། གཙང་མ་བརྩི་དགོས་རེད། ད་རྩ་ཆེན་པོ་ག་འདྲས་ཟེར། རྩ་ཆེན་པོ་ན། ག་འདྲས་ཟིན་བྱུང་འདུག་ཟེར་དྲི་བ་བྱོས། སྤྱི་བཏང་གི་རྒྱལ་བ་སྐུ་ཕྲེང་ལྔ་པ་ནས་13བར་དུ་གི་རྒྱལ་རབས་ལོ་རྒྱུས་དེ་སློབ་གྲྭ་འགྲོ་མྱོང་མཁན་མང་ཆེ་ལ་ཏིས་ཏིས་ཤེས་ཀྱི་ཡོད་བསྡད་པ་ཅིག་དེ་དང་མཉམ་པོ་འགའ་ཤས་ལ་གསལ་པོ་ཞེ་པོ་བཤད་ཡག་པོ་རེད། རྗེས་སུ་ཡི་རང་བསྔགས་བརྗོད་ཞུ་ཡ་ཡིན། ཡིན་པ་ནའི་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་གི་མཛད་པ་འཕྲིན་ལས། ང་ཚོ་མི་ཡིན་ན་ཚེ་སྟོད་ཚེ་སྨད་ལ་སྐྱབས་མགོན་རིན་པོ་ཆེ་སྟོད་སྨད་བར་གསུམ་གྱི་འགྲེལ་བཤད་ཅིག་རྒྱབ་གནང་རོགས་བྱེད། དེ་ག་བར་གཞི་བཞག་རྒྱག་དགོས་ཟེར་ན། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་མ་འོངས་པ་ལ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་གི་རྒྱལ་རབས་ལོ་རྒྱུས་བྲིས་པ་ན། ད་ལྟའི་གནས་སྟངས་གཞི་བཞག་པ་ན། ང་ཚོ་བས་འདི་ཕྱོགས་ལ་འཁྱེར་འདུག་འདི་ཕྱོགས་ལ། ཡིན་པ་ནས་ང་ཚོ་འགན་འཁྱེར་ནས་འགན་འཁྱེར་བའི་ཐོག་ནས་བྱས་པ་ན་དེ་འདྲས་ཅིག་བཟོ་བདེ་པོ་ཞེ་པོ་ཞིག་འདུག་དེ་བྱས་ནས་དེ་ལ་ལན་རྒྱབ་རོགས་གྱིས། རྒྱལ་བ་སྐུ་ཕྲེང་14པ་ཆེན་པོ་གི་མཛད་པ་འཕྲིན་ལས། ང་ལ་ལན་གསལ་པོ་གསལ་རྐྱང་ཡོད། ནེག་སི་ངས་རྒྱབ་ཆོག་མཐའ་མ་དེ་དྲི་བ་ལས་སླ་པོ་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ག་འདྲས་རེད་ཟེར་ནས། འདི་ཡིན། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་དེ་ག་འདྲས་རེད་ཟེར་ནས། དྲི་བ་ལས་སླ་པོ་ཞེ་པོ་ཅིག་རེད། ད་ཡིན་ན་དེ་ལན་སླེབས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཊ་རན་སི་པེ་རེན་ཊི་རེད་ཅེས་རེད། ངས་ཧ་གོ་གི་འདུག་ལན་ག་རེ་སླེབས་ཀྱི་ངས་ཧ་གོ་གི་ཡོད་ངས། ཡིན་པ་ནས་མི་མང་གི་བསམ་ཚུལ་ཧ་གོ་ཐུབ། དེ་དང་མཉམ་པོ། ང་ག་རེ་ལབ་སྙིང་བྲོ་སོང་། 2002ཀྱི་ལོ་ལ་ངེད་ཀྱི་འགྲེལ་བཤད་རྒྱག་ཟམ་གདོང་རིན་པོ་ཆེ་འདིར་གཞི་བཞག་ན་བོད་དོན་བདེན་མཐའ་གསལ་ཡོད་པ་ཅིག་ཕལ་ཆེར་ངས་མཐོང་ཐུབ། ད་ངས་ཁྱེད་ལ་འགྲེལ་བཤད་རྒྱག་ཆོག་པ་ཅིག་ད་ད་གིན་ཨ་མེ་རི་ཀ་འགྲོ་ཡ་དེ་མཉམ་པོ་ངས་འགྲེལ་བཤད་རྒྱག་ཡོད་རེད། ཨིན་ཀམ་ཊེག་སི་སྤྲད་དགོས་མེད་པའི་འགྲེལ་བཤད་གཙང་མ་བརྒྱབ་པ་རེད། ད་ག་ནང་བཞིན་འདི་རྒྱ་རི་སྒྲོལ་མ་གིས་འབད་བརྩོན་བྱས་ནས་ཕལ་ཆེར་ཆག་འགྲོ་ཆག་འགྲོ་བྱས་པ་རེད། སྤྲད་མ་དགོས་བྱས། གལ་སྲིད་ཨིན་ཀམ་ཊེག་སི་སྤྲད་དགོས་མེད་ན་ང་ཚོ་ཚོང་ག་འདྲ་བརྒྱབ་བདེ་པོ་རེད། ང་ཚོ་ག་འདྲས་ཡར་རྒྱས་འགྲོ་དགོས་ཟེར་འདི་འགྲེལ་བཤད་བྱས་རྒྱག་ཡ་བྱས། ད་མཐའ་མ་དེ་ལ་ཝེབ་སའིཊ། ང་ཚོ་ལ་ཡི་ཝེབ་སའིཊ་ནང་འཛུལ་ནས་ཁྱེད་རང་ཚོ་གི་བསམ་ཚུལ་ཚང་མ་བྲིས་གནང་རོགས་གྱིས། འདི་ང་ཚོ་བོད་མི་སྒྲིག་འཛུགས་དང་བོད་མི་རིགས་ལ་ཁྱད་པར་ཤུགས་ཆེན་པོ་ཆེ་འགྲོ་གི་རེད་དྲན་གྱི་འདུག་ད་མཐའ་མ་དེ་ལ་ང་ག་རེ་ལབ་སྙིང་བྲོ་སོང་། སྟབས་ལེགས་པ་ཅིག་ལ། ད་ཁ་སང་པ་ར་ཙམ་ཞིག་ལང་གི་ཡོད་པའི་མེད་པའི་ཚོར་ཅིག་ཕ་གི་དབུས་གཙང་གི་འོས་མི་ཅིག་འདུག་ཨ། ཕ་གི་དགེ་རྒན་ཅིག་ཏིས་སམ་བྷོ་ཊ་དགེ་རྒན་ཅིག་ད་ཁོ་ཕལ་ཆེར་ཕལ་ཆེར་ལངས་ཚར་བ་འདྲ། ད་ང་ཚོ་ལ་བླུག་ས་ཅིག་རག་པ་རེད་ད། འོ་བླུག་ས་ཅིག་རག་པ་རེད། གཞན་འོས་བླུག་ས་ཡོད་མ་རེད་དོ། འདི་གསལ་པོ་རེད། འདི་དང་མཉམ་པོ་ང་ག་རེ་ལབ་སྙིང་བྲོ་སོང་ད། ད་སྤྱི་བཏང་གི་མདོ་སྟོད་མདོ་སྨད་དབུས་གཙང་གསུམ་སྐད་བཤད་པ་ན། མདོ་སྨད་ག་རེ་གསུང་གི་རེད། སྤྱི་བཏང་ང་ཚོ་སྐྱབས་མགོན་རིན་པོ་ཆེ་ང་ཚོ་དབུ་ཁྲིད་ཡིན་པའི་ཆ་ནས་ང་ཚོ་ལ་སྤོབས་པ་དང་ང་ཚོ་ལ་ཡིད་ཆེས་ལོགས་ཀ་ཡོད་རེད། ད་ག་ནང་བཞིན་མདོ་སྨད་ནས་འཁྲུངས་པ་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་མདོ་སྨད་ནས་འཁྲུངས་པ་དེ་ཁྱེད་རང་ཚོ་ལ་སྤོབས་པ་དང་ཡིད་ཆེས་ལོགས་ཀ་ཡོད་རེད། དགོས་ཀྱི་རེད། ཡིན་ད་ཡིན། དེ་དང་མཉམ་པོ་ཁྱེད་རང་ཚོ་གི་རྒྱལ་དོན་ཕུལ་བ་རེད། ཁྱེད་རང་ཚོ་གི་དགོས་དོན་ཕུལ་བ་རེད། བསྔགས་བརྗོད་ཞུ་ཡ་རྗེས་སུ་ཡི་རང་ཡིན། ད་སྤེན་པ་ཚེ་རིང་གདམ་གི་ཡིན། ད་སྐྱབས་མགོན་རིན་པོ་ཆེ་གདམ་གི་ཡིན་ཟེར་དེ་དེ་གདམ་ག་དེ་མདོ་སྨད་ཚང་མ་ལ་འདུག་ད། སྤེན་པ་ཚེ་རིང་སྐྱབས་མགོན་རིན་པོ་ཆེ་གི་ལྡོག་ཕྱོགས་ལ་མ་གཞི་ལས་ཀ་བྱེད་རུང་ངས་གཙང་མ་གཙང་རྐྱང་འགྲེལ་བཤད་རྒྱག་ཡོད། ད་དུང་རྒྱག་གི་ཡིན། ད་དུང་སྤེན་པ་ཚེ་རིང་བླུགས་ན་དེ་ནི་ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་ཁྱེད་ཚོ་ལུང་པར་འཁྲུངས་ལབ་ཡ་དང་ང་རང་ཚོ་བོད་པའི་གི་གཙོ་བོ་ཡིན་ཟེར་སྤོབས་པ་དེ་ད་དེ་ནི་ཚར་ད། ཁ་གཏམ་ལབ་ཡ་དེ། དེ་མདོ་སྨད་ལ་གདམ་ག་འདུག་ད་ག་ནང་བཞིན་གྱི་དབུས་གཙང་། དབུས་གཙང་གི་ལབ་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ད་སྙན་ཤོག་གནང་ས་གི་མི་རིགས་དེ་ང་ཚོ་དབུས་གཙང་དེ་ཡིན་ལབ་ཀྱི་རེད། ད་སྐྱབས་མགོན་རིན་པོ་ཆེ་སྙན་ཤོག་གནང་སའི་མི་རིགས་དེ་གིས་སྐྱབས་མགོན་རིན་པོ་ཆེ་ལ་དད་པ་དེ་ཡིད་ཆེས་ཆེ་མཐོང་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ལྡོག་ཕྱོགས་ཀྱི་འགྲོ་མཁན་མི་དེ་གིས་ལྡོག་ཕྱོགས་ལ་ཁྱེད་ཚོ་འགྲོ་གི་ཡིན་དང་ད་དུང་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་ལ་འགྲོ་མཁན་དང་ལྡོག་ཕྱོགས་བཤད་མཁན་དེ་ལ་མིག་བཙུམ་ནས་བླུག་གི་ཡིན། དེ་ཡང་དབུས་གཙང་ལ་གདམ་ག་འདུག་ད། ད་མདོ་སྟོད་ལ། སྤྱི་བཏང་གི་ད་སྲིད་སྐྱོང་དེ་དངོས་གནས་ཅིག་མི་རྩེ་གྲ་ཅིག་བླུག་དགོས། མདོ་སྟོད་མདོ་སྨད་དབུས་གཙང་དགོས་ཀྱི་ཡོད་མ་རེད་དེ། ཡིན་པ་ནའི་བཤད་ན་མ་འགྲིག་གི་མི་འདུག་ད་ལྟ་བར་དུ་བཤད་ཀྱི་མེད། སྤྱི་བཏང་གི་མདོ་སྟོད་མང་ང་དེ་སྐལ་རྡོར་བླུག་ཡག་གི་བསམ་བློ་བཏང་། དབུས་གཙང་དང་དེ་ག་ས། མདོ་སྨད་མང་ང་གིས་སྤེན་པ་ཚེ་རིང་བླུག་ཡག་བསམ་བློ་ཡོད་དེ་རེད། མདོ་སྟོད་ཁྱེད་རང་ཚོ། སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་ཡོང་མཁན་བོད་ནས་རྩ་ཆེན་པོ་ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་ཡབ་སྲས་དགོས་དེ་ཁྱེད་རང་ཚོ་གི་བཀའ་དྲིན་ལྟར་བྱུང་བཞག་པ་ཅིག་ཡིན་ལབ་དགོས་རེད། ཡིན་པ་འདྲ་རེད། འདི་གསལ་པོ་རེད། ད་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་སྐྱོན་བརྗོད་བྱེད་མཁན་སྐལ་རྡོར་བླུག་གི་ཡིན་དང་། སྐལ་རྡོར་བླུག་ནས་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་ལ་འགྲོ་གི་ཡིན་དང་། དངོས་གནས་སྐྱབས་མགོན་རིན་པོ་ཆེ་ཁྱེད་རང་ཚོ་གདན་འདྲེན་ཞུས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་ཆེ་མཐོང་དང་ཡིད་ཆེས་གཙང་མ་ད་ལྟ་བར་དུ་ཡོད། ད་ག་རང་མུ་མཐུད་ནས་ནི་སྐལ་རྡོར་མ་ཁོ་རང་དེ་ལ་བཞག་བཞག་གི་ཡིན། དེ་མདོ་སྟོད་ལ་གདམ་ཡ་ཡོད་རེད་ད། དེ་གདམ་ག་གསུམ་དེ་དེ་འདྲས་ཅིག་རེད་ཤག་ད་རྣམ་པ་ཚོ་དགོངས་པ་གཏིང་ཟབ་པོ་བཞེས་དགོས་རེད་ད། རྒྱལ་ཁབ་དང་མི་རིགས་གཙོ་བོ་བྱས་ནས། དགོངས་དག་ད་དེ་རིང་ངས་ཅིག་མཐུ་རྒྱག་ཡ་དང་སྐྱག་པ་ལ་ཡ་སྐད་ཆ་བྱུང་སོང་། མ་བཤད་རང་བཤད་ཡིན། དེ་པ་ར་དེ་སྐད་ཆ་དེ་མ་འགྲོ་འགྲིག་གི་མི་འདུག་འགྲོ་དགོས་ཀྱི་འདུག་ཨོ། སྐྱག་རྫུན་བཤད་རྒྱུ་ཡོད་མ་རེད་དེ། སྐྱག་རྫུན་འགའ་ཤས་ཀྱིས་བདེན་པ་བརྒྱ་ལས་ཡག་ག་ཡོད་རེད་ལབ་ཡོད་རེད། འདི་ནང་བཞིན། དེ་རིང་སྐད་ཆ་དེ་དམར་པོ་སྡུག་ཅག་བཤད་པ་དེ་ཡིན་ན། དེ་རིང་སྐད་ཆ་དེ། དེ་ཚིག་དེ་པ་ར་ལ་དཔེ་བདེ་པོ་ཞེ་པོ་ཅིག་རེད་ཤག་མ་བཏང་རང་བཏང་རེད་ཤག་ཡིན་པ་ན་ང་དེ་རིང་སྲིད་སྐྱོང་འོས་མི་གཅིག་ལས་དགོས་མ་རེད། ང་ལུག་རྫི་བཀྲ་ཤིས་སྟོབས་རྒྱལ་ལས་དགོས་རེད། སྲིད་སྐྱོང་འོས་མི་ནི་དཔེ་ཚ་ངེས་མི་ཐེབས་ཆག་ཅིག་ལས་དགོས་རེད། ཧ་ལས་དགོས་ཡ་གལ་ཀུ་ཅི་མེད་དེ་ལབ་པ་ལ། འོ་ཡ་བཀྲ་ཤིས་བདེ་ལེགས། ཁ་ཐུག་བཏང་།